ད་ང་ཚོ་ད་གིན་མཚམས་བྱས་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་བའི་རིམ་པ་དེ་སོང་བྱས། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་ཚུལ་དེ་རེད། འདི་རྒྱལ་སྲས་ལག་ལེན་གྱི་ནང་ནས་བྱས་ན་ལག་ལེན་དགུ་པ། ནི་ཐར་པ་དོན་གཉེར་གྱི་བློ་སྐྱེ་ཚུལ་ཟེར་ཡ་དེ་རེད། འདི་ལ་བྱས་ན་རྩ་བ། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་གསུངས། སྲིད་པ་ཁམས་གསུམ་གྱི་བདེ་བ་དེ་ཅུང་ཟད་རིང་ནས་འཇིག་འགྲོ་མཁན། ཏན་ཏན་ཨ་ནི་རྩྭ་རྩེ་གི་ཟིལ་པ་ནང་བཞིན། རྩྭ་རྩེ་གི་ཟིལ་པ་དེ་ཉི་མ་རེ་རེ་བཞིན་དུ་ཞོགས་ཀས་ལ་ཡར་ཆགས་བསྡད་ཡོད་ན། ཨ་ནི་ཉི་མ་ཤར་མ་ཤར་ནི་རླུང་ཅུང་ཟད་ཅིག་གཡུགས་པ་དང་རྩྭ་རྩེའི་ཟིལ་པ་དེ་འཇིག་འགྲོ་གི་རེད། དེ་ནང་བཞིན་ང་རང་ཚོ་སྲིད་པ་འཁོར་བའི་ཟག་བཅས་ཀྱི་ཚོར་བ་བདེ་བ་འདི། ཨ་ནི་ཡུད་ཙམ་རེ་རེ་གི་ནང་ལ་ཡང་འགྱུར་བ་ཐེབས་འགྲོ་གི་རེད། དཔེ་བཞག་ན་ང་རང་ཚོ་འཇིག་རྟེན་གྱི་ཕྱོགས་ཐོག་ནས་ཟག་བཅས་ཀྱི་ཚོར་བ་བདེ་བ། དཔེར་ན་བཟའ་ཚང་གསར་པ་ཅིག་བཟོས་པའི་དབང་དུ་བཏང་ན། དེ་ནི་བཟའ་ཚང་གསར་པ་དེ་དང་པོ་ཉིན་མོ་ཆང་ས་བརྒྱབ་ནས། རང་རང་སོ་སོ་ཕན་ཚུན་གྱི་བདེ་སྐྱིད་མྱོང་ནས། དེ་འདྲ་བྱས་པའི་གི་སྐབས་ལྟ་བུ་ཅིག་ལ། འདི་འདྲ་ཞིག་མུ་མཐུད་ནས་ཡོད་ན་ཅི་མ་རུང་བསམ་པ་འདྲ་པོ་དེ་འདྲའི་གི་བདེ་བ་ཅིག་ཡོང་གི་ཡོད་རེད། ཡོང་གི་ཡོད་རེད་དེ། དེ་ནས་བྱས་ཀྱི་ཉི་མ་ཁ་ཤས་ཅིག་གི་རྗེས་ནས། རིམ་པ་བཞིན་དུ་རྙོག་དྲ་ཇེ་མང་ནས་ཇེ་མང་། གཅིག་གིས་གཅིག་ལ་ཡང་བསམ་ཚུལ་ཇེ་མང་ནས་ཇེ་མང་འདུག་བྱས་ནས་ཡང་སྔར་གྱི་བདེ་བ་དེ་ཡོད་མ་རེད། ད་ག་ནང་བཞིན་དཔེར་ན་ང་རང་ཚོ་དཔོན་པོ་ཅིག་འཁེལ་ཡོང་དུས་དེ་འདྲ་ཡིན་པ། དཔོན་པོ་དེ་དང་པོ་ཡ་དཔེར་ན་དཔོན་པོ་ཅིག་འཁེལ་ནས་ཅིག་རྫོང་འདྲ་ཅིག་གི་རྫོང་དཔོན་འདྲ་པོ་ཅིག་བསྐོས་བཞག་ན། ཨ་ནི་དང་པོ་ཧོབ་དེ་ཁ་ལ་རྫོང་དཔོན་ཅིག་བསྐོས་ཡོང་དུས་གོང་ལ། ད་ཡིན་ན་ང་རང་རག་དགོས་ཀྱི་དེ་རག་སོང་། ད་ཡིན་ན་གོ་ས་མཐོ་པོ་རེད། ད་ཡིན་ན་ཕོགས་མཐོ་པོ་རེད་བསམ་གྱི་བསམ་བློ་དེ་ལམ་སང་དུ་སྐྱེ་ཡོང་ངེས་ཀྱི། ཡིན་ན་ཡང་ཉི་མ་ཁ་ཤས་ཀྱི་རྗེས་ནས་ལས་ཀ་དངོས་གཞི་ལ་འཇུག་ནས་ལས་ཀ་ཅིག་མར་བྱས་ཡོང་དུས་གོང་ལ། དེ་ནི་གཡས་ནས་རྙོག་དྲ། གཡོན་ནས་རྙོག་དྲ། ད་པའི་མདུན་རྒྱབ་ཡོངས་སུ་རྫོགས་པ་རྙོག་དྲ་ཡོད་བསྡད་མཁན། བྱས་ཙང་དེ་འདྲའི་གི་ང་རང་ཚོ་དཔེར་ན་བཟའ་ཚང་གི་བདེ་བ་ཡིན་ན་རེད། དཔོན་པོ་གི་དཔོན་ཐོབ་ཀྱི་བདེ་བ་ཡིན་ན་རེད། དེ་ག་ནང་བཞིན་ཕོ་མོའི་གི་བརྩེ་དུང་ཡིན་ན་རེད། ད་ག་ནང་བཞིན་ང་རང་ཚོ་འཇིག་རྟེན་འཁོར་བ་འདིའི་ནང་ལ་ཡོད་པའི་གི་བདེ་བ་ཡོད་ཚད་གང་ག་རྩྭ་རྩེ་གི་ཟིལ་པ་ནང་བཞིན་གནས་སྐབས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 ་ལ་མེད་འགྲོ་མཁན་ཅིག། དཔེར་ན་ང་རང་ཚོ་གླུ་བཏང་མཁན་དང་གཞས་བཏང་མཁན་གྱི་གླུ་མ་དང་གཞས་མ་དེ་འདྲས་དང་། ཡང་མིན་ན་གླུ་པ་དང་གཞས་པ་དེ་འདྲས་ཅིག་གི་བསམ་བློ་བཏང་ན། ཁོ་རང་དང་པོ་དེ་དོན་དུ་གཉེར་གྱི་གླུ་པ་གཞས་པ་ཆགས་པའི་སྐབས་ལ་ཡ། ད་དཔེ་ང་དཔེ་ཞེ་པོ་ཅིག་ཡག་པོ་ཆགས་སོང་། ད་ཡིན་ན་དཔེ་སྐྱིད་པོ་རེད་ཤག་བསམ་པའི་བསམ་བློ་དེ་ཡོད་བསྡད་པ་ཅིག། ཡིན་ན་ཡང་ལོ་ཁ་ཤས་སོང་བའི་སྐབས་ལ། གཟུགས་ལང་ཚོ་ཉམས་ཡོང་། སྐད་ངག་ཉམས་ཡོང་། ཨ་ནི་དེ་འདྲའི་ཅིག་གི་སྐབས་ལ་ཡ་སོ་སོའི་སྔར་གྱི་འཚོ་བ་དེ་ཕར་འགྱུར་ནས་ཡང་སྡུག་བསྔལ་གྱི་ངོ་བོ་ལ་ཆགས་འགྲོ་ཡ། འོ་དེ་དང་དེ་མཚུངས་ཀྱི་འདུག་སེ་བྱས་ཡོང་དུས། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ཡ་ཡུད་ཙམ་སྐད་ཅིག་ཡུད་ཙམ་གྱི་ཐོག་ནས་ཨ་ནི་བདེ་བ་དེ་འཇིག་འགྲོ་གི་རེད། འདིའི་ཚིག་དང་པོ་གཉིས་ཀྱི་སྐབས་ལ། སྡུག་བསྔལ་བདེན་པ། དེའི་རྒྱུ་ཀུན་འབྱུང་བདེན་པ། སྡུག་བསྔལ་དེ་ལ་ཡང་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེའི་རྒྱུ་ཀུན་འབྱུང་བདེན་པ་དེ་ལ་ལས། ཉོན་མོངས། དེ་ཚོའི་གི་རིགས་དེ། ཨ་ནི་བདེ་བ་རྩྭ་རྩེའི་ཟིལ་པ་བཞིན་དུ་ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་རེད་ཟེར་ལབ་དུས། སྡུག་བསྔལ་གྱི་ངོ་བོ་བསྟན་ནས་ཨ་ནི་ཤུགས་ལ་སྡུག་བསྔལ་གྱི་རྒྱུ་བསྟན་པ་དེ་འདྲ་ཅིག་རེད། ནམ་ཡང་མི་འགྱུར་ཐར་པའི་བདེ་བ་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཡོང་དུས། ནམ་ཡང་འགྱུར་བ་མེད་པ་དེ་ག་རེ་རེད། ཨ་ནི་ཐར་པ་དགྲ་བཅོམ་པའི་གོ་འཕང་དེ་རེད། ཐར་པ་འགོག་བདེན་དེ་རེད། དེ་འདྲ་བའི་ཐར་པ་འགོག་བདེན་དེ། ཨ་ནི་སྡུག་བསྔལ་གཏན་ནས་ཞི་བའི་ཐར་པ་ཡིན་ཙང་། དེ་འདྲ་བའི་ཐར་པ་དེ་ཐོབ་པ་ནས་བཟུང་སྟེ་ཨ་ནི་སྡུག་བསྔལ་སླར་སྐྱེ་བ་གཏན་ནས་མེད་པ་ཡིན་པས། ཨ་ནི་ཐར་པའི་གོ་འཕང་དེ་ནམ་ཡང་མི་འགྱུར་བ་རེད། དེ་འདྲ་བ་དོན་དུ་གཉེར་བ་ཟེར་ལབ་ཡོང་དུས། ཐར་པའི་གོ་འཕང་དེ་འགོག་བདེན་བྱས་ནས་དེ་དོན་དུ་གཉེར་བ་དེ་ལམ་བདེན་རེད། ཐར་པ་དོན་དུ་གཉེར་བྱས་དེའི་ལམ་ལ་སློབ་པ་དེ་ལམ་བདེན་འཁོར་དང་བཅས་པ་ལ་ཆགས་བསྡད་ཡོད་པ་སོང་ཙང་། དེ་འདྲ་བའི་ཐར་པ་དང་དེ་དོན་དུ་གཉེར་བའི་གི་དོན་དུ་གཉེར་བ་དེ་དེ་ལ་བརྩོན་པ་དེ་ཨ་ནི་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡིན་འདུག་ཟེར། ང་རང་ཚོ་སྡུག་བསྔལ་དེ་སྡུག་བསྔལ་གྱི་ངོ་མ་ཤེས་ནས། སྡུག་བསྔལ་སྡུག་བསྔལ་ཡིན་པ་ངོ་མ་ཤེས་དུས་གང་ལ་ཨ་ནི་སྡུག་བསྔལ་ལ་བདེ་བ་འཛིན། ལྷག་པར་དུ་དེའི་ནང་ནས་ཀྱང་ཆེས་སྡུག་ཤོས་དེ་ང་རང་ཚོ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ལ་བདེ་བ་འཛིན་བྱེད། ཟག་བཅས་ཀྱི་ཚོར་བ་བདེ་བ་དེ་ག་འདྲ་ཅིག་རེད་ཟེར་ལབ་ན། ང་རང་ཚོ་ཁ་ལག་ཟ་བའི་བདེ་བ་ལྟ་བུ་ཅིག་རེད། ཁོ་ཁ་ལག་ཟ་བའི་བདེ་བ་དེ་ཁ་ལག་དེ་ཟ་བའི་སྐབས་ལ་བདེ་བ་ཡག་པོ་ཡོང་ནས་ཞིམ་པོ་ཞེ་པོ་འདུག་བསམ་ན། ཡང་ནས་ཡང་དུ་ཟ། ཡང་ནས་ཡང་དུ་ཁ་ཤས་ཅིག་ཟ་ན། ད་གྲོད་ཁོག་ན་གི་རེད། དེ་བྱས་ཙང་འགྱུར་བའི་སྡུག་བསྔལ་ཟེར་གི། དང་པོ་བདེ་བ་ཞེ་པོ་ཅིག་རེད་དེ། དེའི་སྐད་ཅིག་གཉིས་པ་ནས་འགྱུར་ནས་སྡུག་བསྔལ་འགྱུར་འགྲོ་གི་རེད། དེ་ལ་འགྱུར་བའི་སྡུག་བསྔལ་ཟེར་གི་རེད། དེ་འདྲ་བའི་ཨ་ནི་འགྱུར་བའི་སྡུག་བསྔལ་དང་། སྡུག་བསྔལ་གྱི་སྡུག་བསྔལ་དང་། ཨ་ནི་ད་ག་ནང་བཞིན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་པོ་དེ་སྡུག་བདེན་ལ་བཞག་བྱས། དེ་འདྲ་བའི་སྡུག་བསྔལ་ངོ་ཤེས་དགོས་ཀྱི་རེད། སྡུག་བསྔལ་ངོ་ཤེས་ཚར་དུས་དེའི་རྒྱུ་ཨ་ནི་གང་ནས་ཡོང་བ་དེ་ཀུན་འབྱུང་བཙལ་དགོས་ཀྱི་རེད། སྡུག་ཀུན་གཉིས་པོ་དེ་རྒྱུ་འབྲས་ཡིན་པ་ཤེས་ཚར་བའི་རྗེས་ལ་དེ་གཉིས་གཏན་དུ་འགག་པའི་འགོག་བདེན་ཐར་པ་དོན་དུ་གཉེར་དགོས་ཀྱི་རེད། ཐར་པ་དོན་དུ་གཉེར་བ་ལ་ཐར་པ་དེ་རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་ཡིན་པ་སོང་ཙང་། ཨ་ནི་ལམ་གྱི་བདེན་པ་དོན་དུ་གཉེར་བྱས་ལམ་བདེན་སྒོམ་དགོས་ཀྱི་རེད། དེ་ཡིན་ཙང་ཨ་ནི་བདེན་པ་བཞི་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕུང་84000་གི་སྒྲོམ་གཞི་རེད། ཆོས་ཕུང་84000་གི་གཞི་མ་རེད། དེ་འདྲའི་གི་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་དེ་མ་ཤེས་ཀྱི་བར་དུ། སྡུག་བསྔལ་མཐའ་དག་ལས་བྲལ་བའི་ཐར་པ། སྡུག་བསྔལ་མཐའ་དག་ལས་བྲལ་བའི་ཨ་ནི་ཐར་པ་དོན་དུ་གཉེར་ཡ་ཟེར་ཡ་དེ་ཡོང་ཡ་མེད་པ་རེད། རྒྱུ་མཚན་དེ་འདྲ་ལ་བརྟེན་ནས་རྗེ་བླ་མ་ཙོང་ཁ་པ་ཆེན་པོས། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་དོན་གཉེར་ཇི་བཞིན་མི་སྐྱེ་ཞིང་། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། འདུག་སེ་བྱས་ནས་གསུངས་པ་རེད། བྱས་ཙང་སྐབས་འདི་ང་རང་ཚོ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར་ལབ་ཡོང་དུས། སྡུག་བདེན་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། འདུག་བྱེད་དུས་བདེན་པ་བཞི་གི་གོ་རིམ། བདེན་པ་བཞི་གི་ཉམས་ལེན། དེ་ལ་བརྟེན་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་དེ་ཐར་པའི་གོ་འཕང་ལ་བགྲོད་ཡ་དེ་སྐྱེས་བུ་འབྲིང་གི་ཐུན་མོང་བའི་ལམ་གྱི་རིམ་པ་རེད། དེ་ང་རང་ཚོ་ད་བདེན་བཞི་རྒྱས་པ་བཤད་ན་ཧ་ཅང་མང་པོ་ཆགས་ཀྱི་རེད། ཨ་ནི་འདུག་བྱས་ནས་བཞག་བྱས། ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་ཚུལ་དེ་བདེན་བཞི་ཡི་སྒོ་ནས་བཞག། ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱོང་ཚུལ་དེ་ཨ་ནི་རྒྱལ་སྲས་ལག་ལེན་10་པ་དེ་འགོ་བཙུགས་ཀྱི་ཡོད་རེད། 10་པ་དེ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་རེད། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་མདུན་ན་རང་བདེས་ཅི་ཞིག་བྱ། དེའི་ཕྱིར་མཐའ་ཡས་སེམས་ཅན་དགྲ་བྱེད་ཕྱིར། བྱང་ཆུབ་སེམས་བསྐྱེད་རྒྱལ་སྲས་ལག་ལེན་ཡིན་གསུངས། ང་རང་ཚོ་སྐྱེ་བ་ལ་ཡང་ཐོག་མ་ཡོད་མ་རེད། མེད་ཐག་ཆོད་རེད། བྱས་ཙང་སྐྱེ་བ་ལ་ཡང་ཕྱི་མ་ཕྱི་མ་ནས་ཕྱི་མ་ལ་འགྲོ་དགོས་ཀྱི་ཡོད་རེད། ཐོག་མ་མེད་པ་ནས་ད་ལྟ་བར་དུ་ང་རང་ཚོས་མི་གི་སྐྱེ་བ་དེ་འདྲ་མང་པོ་ལེན་མྱོང་བ་རེད། དུད་འགྲོའི་སྐྱེ་བ་དེ་འདྲ་མང་པོ་ལེན་མྱོང་བ་རེད། འབུ་སྲིན་གྱི་སྐྱེ་བ་དེ་འདྲ་མང་པོ་ལེན་མྱོང་བ་རེད། ལྷ་ཡི་སྐྱེ་བ་དེ་འདྲ་མང་པོ་ལེན་མྱོང་བ་རེད། མི་ཡི་སྐྱེ་བ་བླངས་པའི་གི་སྐྱེ་བ་བླངས་ཚུལ་ལྟ་བུ་བྱས་ན་གྲངས་མེད་རེད། མི་ཡི་སྐྱེ་བ་བླངས་རིམ་བཞིན་དུ་རང་གི་ཕ་དགོས་ཀྱི་ཡོད་རེད། རང་གི་མ་དགོས་ཀྱི་ཡོད་རེད། ཕ་མ་གཉིས་ལ་བརྟེན་ནས་སྐྱེ་གི་ཡོད་རེད། ཕ་མ་གཉིས་ལ་བརྟེན་ནས་སྐྱེ་ཡོང་དུས་གོང་ལ་ཕ་མ་གཉིས་པོ་དེ་ག་འདྲ་ཅིག་རེད་ཟེར་ལབ་ན། སྐྱེ་བ་སྔོན་ཆད་ཀྱི་ཕ་མ་དང་ད་ལྟའི་ཕ་མ་གཉིས་ལ་ཁྱད་པར་གང་ཡང་ཡོད་མ་རེད། སྐྱེ་བ་སྔ་མ་ཕ་མ་བཟོ་མཁན་དེ་གིས་ཡང་ཕ་མ་བཟོ་བའི་གི་སྐབས་ལ་ཡང་དངོས་གནས་དྲང་གནས་ཀྱི་རང་གི་སྲོག་ལས་ཀྱང་གཅེས་པར་བཟུང་བྱས་བརྩེ་བ་སྤྲད་ཡོད་རེད། ད་ལྟའི་ཕ་མ་གིས་ཡང་དེ་འདྲ་ཅིག་སྤྲད་ཀྱི་ཡོད་རེད། ང་རང་ཚོ་ཤེས་ཤེས་པ་རེད། དེ་འདྲ་བྱེད་དུས། ཐོག་མ་མེད་པ་ནས་སྐྱེ་བ་བླངས་པ་ལ་ཐོག་མ་མེད་པ་ཡིན་ཙང་། སྐྱེ་བ་བླངས་རིམ་བཞིན་དུ་ཕ་མ་ལ་ཐོག་མ་མེད་པ་ཡིན་ཙང་། དེ་འདྲ་ཡིན་དུས་གོང་ལ་སེམས་ཅན་ཐམས་ཅད་དེ་རང་གི་མ་བྱས་མྱོང་བ། ཕ་བྱས་མྱོང་བ་དེ་འདྲ་ཡིན་པ་སོང་ཙང་། ཨ་ནི་རང་གི་མ་ཡིན་པ་ཤེས། དེ་ནས་མར་ཡིན་པ་ཤེས་ཚར་བའི་རྗེས་ལ་མ་ཤེས་དེ་ལ་བརྟེན་ནས་ དྲིན་དྲན། དྲིན་དྲན་མི་དྲན་གྱི་ཐོག་ལ་ཟེར་ན་ང་རང་ཚོ་དེང་སང་ཨ་ནི་གནས་ཚུལ་མང་པོ་གི་ཐོག་ནས་འདི་ར་སྤྲོད་བདེ་པོ་རེད། དཔེ་བཞག་ན། ཕྱི་རྒྱལ་གྱི་ལུང་པ་གཅིག་གི་ནང་ལོགས་ལ་ན་ནིང་བར་ལམ་གཅིག་ལ་ཨ་ནི་ས་ཡོམ་རྒྱུགས་ནས་ཁང་པ་རྫོགས་ཡོང་དུས་གོང་ལ། དེ་ནི་ཨ་མ་དེ་གིས་སྤུ་གུ་དེ་འོག་ལ་མནན་ནས་ནི་མོ་རང་གི་ཐོག་ལ་ཡ་ཁང་པ་ས་མར་ཉིལ་ཡོང་དུས་གོང་ལ་སྤུ་གུ་འོག་ལ་མནན་ནས་བསྡད་ཡོང་དུས་གོང་ལ་རྗེས་མ་ཨ་ནི་ཨ་མ་ཤི་ཚར་དུས་གོང་ལ་སྤུ་གུ་ལྷག་བསྡད་འདུག་བ། དེ་དེང་སང་ད་འཛམ་བུ་གླིང་གི་ནང་ལ་དཔེ་སྐད་ཆ་བརྙན་མང་པོ་བཏང་གི་ཡོད་རེད། དེ་མང་པོ་ལ་མི་མང་པོ་ལ་ཡ་ཚོར་བ་སྤྲད་ཀྱི་ཡོད་རེད། དེ་འདྲ་ཕལ་ཆེར་གྱི་རང་རང་སོ་སོའི་གི་ཕ་མ་ཅིག་ཡིན་ཕྱིན་ཆད་ཕལ་ཆེར་དེ་འདྲ་རེད། ཧ་ལམ་བརྒྱ་ཆ་གི་100་ནས་བརྒྱ་ཆ་97་དེ་འདྲ་རེད། རང་གི་བུ་ཕྲུག་ལ་བརྩེ་བ་མེད་མཁན་གྱི་ཕ་མ་ཕལ་ཆེར་ཉུང་ཉུང་རེད། དེ་འདྲ་ཡིན་པ་སོང་ཙང་། ང་རང་ཚོ་ཡ་ཕ་མ་ལ་ཡ་མར་ཕ་མ་ཡིན་པ་ཤེས་ཡ་དང་དེའི་དྲིན་དྲན་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཡང་ལས་འབྲས་ཀྱི་རྣམ་གཞག་ཞིག་རེད། དཔེ་བཞག་ན། རྒྱ་ནག་གི་ལུང་པ་འགའ་ཞིག་དང་ཕྱི་རྒྱལ་གྱི་ལུང་པ་འགའ་ཞིག་ནང་པ་སངས་རྒྱས་པའི་ཆོས་ལུགས་ཁས་མི་ལེན་མཁན་གྱི་རིགས་འགའ་ཞིག་ལ་བསམ་བློ་བཏང་ན། ཨ་ནི་ཕ་མ་ལ་ཡ་བརྩི་བཀུར་ཡོད་མ་རེད། ཕ་མ་རྒན་གོག་ཆགས་ནས་ལས་ཀ་བྱེད་མི་ཐུབ་ཡག་གི་ས་མཚམས་ལ་སླེབས་ཡོང་དུས། དེ་ནི་ཕ་མ་དེ་མར་ཕུད་བཞག་གི་རེད་ད། ཁྱིམ་ཚང་ནང་ལ་ཕུད་བཞག་གི་རེད། ཁྱོད་ཁྱིམ་ཚང་འདིའི་ནང་ལ་བསྡད་ཡག་གི་ཐོབ་ཐང་ཡོད་མ་རེད། ཁྱོད་རང་ཕན་ཐོགས་མེད་པ་ཆགས་ཚར་བ་རེད་ད། ལས་ཀ་བྱེད་མི་ཐུབ་མཁན་ཆགས་ཚར་བ་རེད། དེ་འདྲ་ཟེར་གི་རེད། ང་རང་ཚོ་གིས་བལྟས་པ་ཡིན་ན་ཧང་སང་ཡག་གི་ཅིག་སེམས་ནང་ལ་ཡ་མི་བཟོད་པ་ལྟ་བུ་རེད་དེ། ཁོ་རང་ཚོ་ཡུལ་སྲོལ་གོམས་གཤིས་ལྟ་བུ་ཆགས་བསྡད་ཡོད་རེད། དེའི་གི་ལས་འབྲས་དེ་ག་འདྲ་ཞིག་སྨིན་འགྲོ་གི་རེད་ཟེར་ན། ཚེ་འདི་ལ་སྨིན་འགྲོ་གི་རེད། རང་གི་ཕ་མ་དེ་མར་ཕུད་བཞག་པ་ཡིན་ཙང་། རང་གི་སྤུ་གུ་དེ་གི་ལོ་སོ་སོ་རྒན་གོག་ཆགས་ཡོང་དུས་བརྒྱ་ཆ་100་སོ་སོ་ཕུད་གི་རེད་ཡང་། དེ་གཅིག་པ་རེད། ང་རང་ཚོ་ད་ལྟ་བོད་ཀྱི་ལུང་པ་འདིའི་ནང་ལོགས་ལ་བསམ་བློ་བཏང་ན། སངས་རྒྱས་བཅོམ་ལྡན་འདས་དང་ནང་པ་སངས་རྒྱས་པའི་ཆོས་ཀྱི་བཀའ་དྲིན་ལ་བརྟེན་ནས་ཕ་མ་ལ་བརྩི་སྟངས་ཆེན་པོ་ཡོད་རེད། ཁྱིམ་ཚང་གཅིག་གི་ནང་ནས་བཤད་ན་ཕ་མ་ལ་རྩ་ཆེན་པོ་བརྩི་གི་རེད། དེས་མ་ཚད་ཕ་མ་ལ་རྩ་ཆེན་པོ་བརྩིས་པ་ནང་བཞིན་རང་ཉིད་དང་འདྲ་བ་རེད། ག་རེ་རེད་ཟེར་ན། རང་གིས་ཕ་མ་ལ་རྩ་ཆེན་པོ་བརྩིས་བྱས་ཕ་མ་ལ་གཡོག་བརྒྱབ། ཕ་མ་ལ་ཁ་ལ་ཉན་འདུག་བསྡད་པ་ནང་བཞིན། རྗེས་མ་རང་གི་བུ་ཕྲུག་གིས་ཀྱང་རང་ལ་དེ་ལྟ་ལྟ་བྱས་ཡོང་གི་རེད། སྤྱིར་བཏང་ང་རང་ཚོ་མི་གཅིག་གི་མི་ཚེ་གི་ནང་ནས་ཆེས་དཀའ་ལས་ཁག་པའི་གི་དུས་ཚོད་གཉིས་རེད། དང་པོ་ཆུང་ཆུང་གི་སྐབས་ལ་ཡང་རང་མགོ་རང་གིས་མི་ཐོན་པའི་སྐབས་ལ་དཀའ་ལས་ཁག་པའི་དུས་ཚོད་དེ་རེད། དེའི་སྐབས་སུ་ངེས་པར་དུ་གཞན་ལ་བརྟེན་དགོས་རེད། མཐའ་མ་རྒན་གོག་ཆགས་ནས་རང་མགོ་རང་གིས་མི་ཐོན་པའི་སྐབས་ལ་ཆེས་དཀའ་ལས་ཁག་པའི་དུས་ཚོད་གཅིག་རེད། དེའི་སྐབས་ལ་གཞན་ལ་བརྟེན་དགོས་རེད། དེའི་བར་ལམ་ལ་ཡ་ལོ་གཞོན་པའི་སྐབས། ལུས་པོ་ཡག་པའི་སྐབས། ཨ་ནི་ལང་ཚོ་དར་བའི་སྐབས་ལ། སུ་ཡིན་ན་གི་ཡ་རྒྱག་གི་རེད། སུ་ཡིན་ན་དང་མཉམ་དུ་འགྲོ་ཆོག་གི་རེད། སུ་རང་གིས་རང་མགོ་ཐོན་གི་རེད། རང་མགོ་རང་གིས་མི་ཐོན་པའི་དུས་ཚོད་ཅིག་སླེབས་ཡོང་དུས་གོང་ལ་དེ་ནི་ཆེས་དཀའ་ལས་ཁག་ཤོས་དེ་དེ་རེད། ང་རང་ཚོ་འཇིག་རྟེན་གྱི་གཏམ་དཔེ་གི་ནང་ལོགས་ལ་ཡང་མི་རྒན་ཁྱི་རྒན་རྟ་རྒན་གསུམ། ལས་བྱེད་པ་མེད་པ་ཀུན་གྱི་སྙིང་ཟེར་ལབ་ཀྱི་སྒྲུང་ནང་ལ་ཡོད་རེད། དེ་བདེན་པ་རེད། རེད་དེ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་གཞུང་གི་ལག་ལེན་འདི་ལ་བརྟེན་གྱིས་མ་ཤེས་པ་དྲིན་དྲན་པ་དྲིན་གཟོ་བ་ཟེར་ནས་གསུངས་ཡོང་དུས་གོང་ལ། ང་རང་ཚོའི་གི་རང་རང་སོ་སོའི་གི་ཕ་མ་དང་རང་རང་སོ་སོའི་གི་བུ་ཕྲུག་དེ་ལ་བདག་གཉེར་ཡག་པོ་བྱེད་ཡ་དེ་རང་གི་ཚེ་འདི་གི་ཨ་ནི་ཧ་ཅང་གི་གལ་འགངས་ཆེ་བའི་ལས་ཀ་ཅིག་རེད། དེ་ལ་ཇི་ལྟར་དུ་བདག་གཉེར་བྱས་ན། དེ་ལ་ཇི་ལྟར་དུ་བྱམས་སྐྱོང་བྱས་ན། རང་ཉིད་སང་ཉིན་རྗེས་མ་ཆེན་པོ་ཆགས་ཡོང་དུས། རྒན་གོག་ཆགས་ཡོང་དུས། སྐྱོ་བོ་ཆགས་ཡོང་དུས་བདག་གཉེར་བྱེད་ཀྱི་རེད། དེ་ཡིན་ཙང་ང་རང་ཚོ་འདི་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ཉམས་ལེན་གྱི་རིམ་པ་གཙོ་བོ་གཅིག་རེད། མ་ཤེས་དྲིན་དྲན་དྲིན་གཟོ། བྱས་ཙང་ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་བསྡུས་ན་རང་བདེས་ཅི་ཞིག་བྱ་ཟེར། དེའི་ཕྱིར་མཐའ་ཡས་སེམས་ཅན་དགྲ་གཞིའི་ཕྱིར། བྱང་ཆུབ་སེམས་བསྐྱེད་རྒྱལ་སྲས་ལག་ལེན་ཡིན་གསུངས་ཡོང་དུས། མཐའ་ཡས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་བར་བྱ་བའི་ཆེད་དུ། བདེ་བ་དང་ལྡན་པར་བྱ་བའི་ཆེད་དུ་བྱང་ཆུབ་སེམས་བསྐྱེད་གསུངས་ཡོང་དུས། དེའི་འོག་ལ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་མན་ངག་བཞི་ཡོད་རེད། མན་ངག་བཞི་དེ་ག་རེ་རེད་ཟེར་ལབ་ན། བྱམས་པ། བདེ་བ་དང་ལྡན་འདོད་ཀྱི་བྱམས་པ། སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ། དེའི་སྒང་ལ་བྱང་ཆུབ་ཀྱི་སེམས་བཅོས་མ། དེའི་སྒང་ལ་བྱང་ཆུབ་ཀྱི་སེམས་དངོས་མ། འོ་འདུག་སེ་བྱེད་དུས་གོང་ལ་དེ་བཞི་པོ་དེ་ཚིག་ཐ་མ་གཉིས་ཀྱིས་བསྟན། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་ཞལ་བཞུགས་དུས་ཀྱི་སྐབས་ལ་ལོ་རྒྱུས་ཤིག་བྱུང་བ་རེད། དེ་ག་རེ་རེད་ཟེར་ལབ་ན། ང་རང་ཚོ་དགྲ་གཉེན་བར་མ་ཟེར་ཡ་དེ་ངེས་པ་ཡོད་མ་རེད། ཚེ་འདི་ལ་དགྲ་ཡིན་ན་ཚེ་སྔ་མ་ལ་ཕ་མ་བྱེད་མྱོང་བ་རེད། ཚེ་སྔ་མ་ལ་ཕ་མ་བྱེད་མྱོང་མཁན་ཅིག་ཚེ་འདི་ལ་དགྲ་ཡིན་པ་དེ་འདྲའི་ཤིན་ཏུ་མང་པོ་རེད། སྐབས་འགའ་ཞིག་ལ་དཔེར་ན་ཚེ་འདི་ལ་ང་རང་གི་དགྲ་བོ་ངོ་མ་དེ་བཟུང་ནས། ངའི་དགྲ་ཡིན། ད་འདི་ངའི་དགྲ་ཡིན་བསམ་བསྡད་མཁན་གྱི་མི་གཅིག་དེ་ཕན་ཚུན་ཁོང་གཉིས་དགྲ་གི་བསམ་བློ་དེ་མང་པོ་ཡོད་བསྡད་དུས། དེ་འདྲའི་གི་བསམ་བློ་དེ་ལ་བརྟེན་གྱིས་ཚེ་ཕྱི་མ་རང་གི་བུ་ལ་སྐྱེ་ཡ་དེ་འདྲའི་ཡང་ཤིན་ཏུ་མང་པོ་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཚེ་འདི་ལ་ཡང་ངེས་པ་གང་མི་འདུག་བ། དངོས་གནས་ཚེ་འདི་ལ་ངེས་པ་མི་འདུག་བ། ཚེ་སྟོད་ལ་གཉེན་ཡིན་པ་ཅིག་ཚེ་སྨད་ལ་དགྲ་ཡིན་པ་ཤིན་ཏུ་མང་པོ་འདུག་བ། དེ་འདྲའི་མང་པོ་ཐུག་མྱོང་། དང་པོ་བཟའ་ཚང་བྱས་པ་ཡིན། བརྩེ་བ་ཤིན་ཏུ་ཆེན་པོ་ཡོད། བརྩེ་དུང་ཆེན་པོ་ཡོད། ད་ཡིན་ན་ཁ་འཐོར་སོང་། ཨ་ནི་ཁ་ཁ་བསྡད་ཡོད། ད་ཡིན་ན་ངས་ཁོ་བསད་ཐུབ་ན་བསད་གི་ཡིན་ཟེར་བསྡད་མཁན་དེ་འདྲའི་མང་པོ་འདུག་བ། བྱས་ཙང་ང་རང་ཚོ་ཚེ་འདི་ལ་ཡང་དགྲ་གཉེན་ཟེར་ཡ་དེ་ལ་འགྱུར་བ་དཔེ་མང་པོ་འགྲོ་གི་རེད། ངས་སྐབས་འགའ་ཞིག་ལ་བསམ་བློ་བཏང་ན་འདི་ངའི་དགྲ་ཡིན་ཟེར་ཡ་ཅིག་ཡོད་མ་རེད། ཉི་མ་གཅིག་ལ་གྲོགས་རེད་དེ་ཡོད་རེད། འདི་ངའི་གྲོགས་ཡིན་ཟེར་ནས་གཏན་འཁེལ་གང་ཡོད་མ་རེད། ཉི་མ་གཅིག་ལ་དགྲར་འགྱུར་དེ་ཡོད་རེད། དེ་ང་རང་ཚོ་དངོས་གནས་དྲང་གནས་རེད། བྱས་ཙང་སྟོན་པ་ཞལ་བཞུགས་པའི་སྐབས་ཅིག་ལ་ཡ། འཕགས་པ་ཀ་ཏྱ་ཡ་ན་བསོད་སྙོམས་ལ་ཕེབས་ནས་ད་ལྟ་ཞི་ལ་ཆུ་ཁ་ཕེབས་ཡོང་དུས། ཁྱིམ་བདག་ཅིག་གིས་བུ་ཞིག་པང་དུ་བཟུང་། ད་དཔེ་དགའ་བོ་རེད་བ། རང་གི་བུ་ལ་དགའ་གི་རེད་བ། དེ་ནི། ཁ་ལ་ཟ་ཡག་དེ་ཉ་ཤ་ཅིག་ཟ། ཨ་ནི། ཁྱི་ཟེར་བ་ར་ད་ཁྱི་མོ་ཅིག་ལ་རུས་པ་ཆག་བསྡད་མཁན་གྱི་ཁྱི་མོ་ཅིག་ལ་རྡོག་རྡེག་བྱས་ནས་མ་རྒྱུགས་ཟེར་ལབ་ཅིག་རྡོག་རྡེག་བྱས། དེ་འདྲ་ཞིག་གཟིགས་ཡོང་ང་། ད་དེའི་ནང་ལ་དོན་དག་གསུམ་ཡོད་རེད། བུ་ཞིག་པང་དུ་བཟུང་དུ་ཡོད་རེད། ཉ་ཤ་ཟ་གི་ཡོད་རེད། ཁྱི་མོ་ཅིག་ལ་རྡོག་རྡེག་རྒྱག་ཅིག་མར་དེད་གི་ཡོད་རེད། དེ་གསུམ་རེད། ཁོར་སྲོག་ཆགས་གསུམ་དང་འབྲེལ་བ་ཡོད་རེད་ཁོ། དེ་འདྲ་བའི་སྲོག་ཆགས་གསུམ་པོ་དེ་འཕགས་པ་ཀ་ཏྱ་ཡ་ན་གི་མངོན་ཤེས་ཀྱིས་གཟིགས་ཡོང་དུས། ཉ་དེ། ཁྱིམ་བདག་ཁོ་རང་གི་དེའི་གི་ཕ་ཤི་སོང་བའི་གི་སྐྱེ་བ། ད་ལྟ་ཉ་ཤ་བྱས་ནས་ཟ་ནས་བསྡད་ཡོད་རེད། རང་གི་ཕ་ཤི་ནས་ཉ་ལ་སྐྱེ་བ་བླངས་པ་དེ་རང་གི་སྲས་ཀྱིས་ཤ་ཟ་ནས་བསྡད་ཡོད་རེད། ཁྱི་མོ་དེ་རང་གི་མ་གི་སྐྱེ་བ། ཁྱི་མོ་དེ་རང་གི་མ་གི་སྐྱེ་བ་རེད། རུས་པ་ཅིག་སྤྲད་ཅིག་རྡོག་རྡེག་བཏང་ནས་མ་རྒྱུགས་ཟེར་གི་ཡོད་རེད། ཁོ་རང་གི་པང་ལ་བཟུང་ནས་ཨ་མི་ཟེར་བསྡད་ས་དེ་བུ་དེ་རང་གི་སྐྱེ་བ་སྔ་མ་ཁོ་རང་གསོད་མཁན་གྱི་དགྲ་དེ། དགྲ་དེ་རང་གི་བུ་ལ་སྐྱེས་བསྡད་ཡོད་རེད་ནི་ཨ་མི་ཟེར་ནས་པང་ནས་བསྡད་ཡོད་རེད། བྱས་ཙང་དེ་ནི་ངེས་པ་གང་མི་འདུག་བ། སྐྱེ་བ་སྔ་མ་དགྲ་དེ་རང་གི་པང་། སྐྱེ་བ་སྔ་མ་རང་གི་ཕ་མ་དེ་རང་གི་རྡོག་རྡེག་བཏང་ནས་བསྡད་ཡོད་རེད་བ། དེའི་སྐབས་སུ་ཨ་ནི་འཕགས་པ་ཀ་ཏྱ་ཡ་ནི་གིས་ཚིག་ཅིག་རྩོམ་ཡོད་རེད། ཕ་ཤ་ཟ་ཞིང་མ་ལ་བརྡེག་གསོད་པའི་དགྲ་བོ་པང་དུ་བླངས། ཆུ་མིག་ཆུ་ཡི་རུས་པ་ཆག་འཁོར་བའི་ཆོས་ལ་གད་མོ་བྲོ། གད་མོ་ཤོར་གི་འདུག་ངེས་པ་གང་ཡོད་མ་རེད། དེ་འདྲ་གི་ཨ་ནི་གཏམ་རྒྱུད། དགྲ་གཉེན་ལ་ཡང་རྟག་བརྟན་གང་ཡང་མེད་པའི་གཏམ་རྒྱུད་རེད། ད་ག་ནང་བཞིན་ང་རང་ཚོ་སྤྱི་ཡོངས་ཀྱི་ཆ་ནས་བསམ་བློ་བཏང་ན། སེམས་ཅན་ཐམས་ཅད་བདེ་བ་འདོད་པ་རེད། ང་རང་དང་འདྲ་བ་བདེ་བ་འདོད་པ་རེད། ང་ཚོ་ཚང་མ་གཅིག་པ་གཅིག་རྐྱང་། ཆུ་དགོས་ཀྱི་ཡོད་རེད། རྒྱགས་དགོས་ཀྱི་ཡོད་རེད། བསྡད་དགོས་ཀྱི་ཡོད་རེད། སྐྱིད་དགོས་ཀྱི་ཡོད་རེད། ཚང་མ་ང་རང་ཚོ་འདོད་ཀྱི་ཡོད་རེད། ང་ཚོ་ཚང་མ་རང་ལ་ཡ་སྡུག་བསྔལ་ཅུང་ཟད་ཙམ་ཡང་དགོས་ཀྱི་ཡོད་མ་རེད། འོ་ད་དཔེ་བར་ཆད་ཅུང་ཟད་ཙམ་ཡང་དགོས་ཀྱི་ཡོད་མ་རེད། དེ་ང་རང་ཚོ་ཚང་མ་གཅིག་གྱུར་རེད། དེ་འདྲའི་ཞིག་ནས་བསམ་བློ་བཏང་ཡོང་དུས་གོང་ལ། ཨ་ནི་རང་ཟེར་དུས་ང་མི་གཅིག་གི་དོན་དག་རེད། སེམས་ཅན་ཟེར་དུས་གོང་ལ་མཐའ་ཡས་པ་མང་པོ་རེད། མི་གྲངས་གཅིག་པོ་གི་བསམ་བློ་བཏང་ན་ང་རང་ཚོ་འཛམ་བུ་གླིང་གི་ས་སྒང་འདིའི་ཐོག་ལ་དུང་ཕྱུར་69 70་དེ་འདྲ་ཅིག་སླེབས་ཀྱི་ཡོད་རེད། དེ་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་མཚུངས་ཀྱི་ཡོད་པ་སོང་ཙང་། ཨ་ནི་ང་རང་ཚོ་གཅིག་གིས་གཅིག་ལ་ཡང་ཕན་པ་བྱེད། གཅིག་གིས་གཅིག་ལ་ཡང་གནོད་པ་མི་བྱེད། གཅིག་གིས་གཅིག་ལ་ཡང་བརྩི་བཀུར་བྱེད། གུས་ཞབས་བྱེད། དེ་འདྲའི་ཞིག་ནས་བསྡད་པ་ཡིན་ན་སྐྱིད་པོ་དཔེ་མ་སྲིད་ཡོང་གི་ཡོད་རེད། ང་ཚོས་གལ་སྲིད་རང་གི་ཆེད་དུ་གཞན་བློས་བཏང་ནས་དེ་ལ་ཡང་གནོད་པ་བསྐྱལ་ན། ཐག་ཉེ་ས་གི་རང་གི་གྲོང་པ་གཅིག་པ། རང་གི་ཁྱིམ་ཚང་གཅིག་པ། རང་གི་བཟའ་ཚང་གཅིག་པ། རང་གི་ཕ་ཡུལ་གཅིག་པ་དེ་ལ་གནོད་སྐྱེལ་ཐུབ་ཀྱི་རེད་མ་གཏོགས། ང་རང་ཚོའི་གི་བྱང་སྒྲ་མི་སྙན་གི་མི་ལ་གནོད་སྐྱེལ་ཐུབ་གི་མ་རེད་ལ། ཨ་མི་རི་ཀ་གི་མི་ལ་གནོད་སྐྱེལ་ཐུབ་གི་མ་རེད། ང་ཚོའི་གི་དབྱིན་ཇི་དང་ཡོ་རོབ་གི་མི་ལ་གནོད་སྐྱེལ་ཐུབ་གི་མ་རེད། ནམ་རྒྱུན་ནི་རྒྱག་རེས་རྒྱག་ས་མང་ཤོས་དེ་རང་གི་བཟའ་ཚང་རེད། དེ་ནི་ཐག་ཉེ་ས་གི་ཉེ་འཁོར་རེད། ཡིན་ན་ཡང་དངོས་གནས་དྲང་གནས་ལ་དགོས་པའི་གི་སྐབས་ལ་རང་ལ་ཕན་ཐོགས་སྒྲུབ་མཁན་མང་ཤོས་དེ་རང་གི་བཟའ་ཚང་རེད། རང་གི་ཐག་ཉེ་ས་གི་ཉེ་འཁོར་རེད། གྲོང་པ་ཁྱིམ་མཚེས་རེད། དེ་འདྲ་ཡིན་ཙང་ང་རང་ཚོས་བསམ་བློ་ཆུང་ཆུང་ཅིག་བཏང་བཞག་ན་དོན་དག་ཆུང་ཆུང་གི་ཐོག་ལ་རྒྱག་རེས་རྒྱག་ཡ་དེ་ཁྱོན་ནས་ཉན་གི་ཡོད་མ་རེད། དོན་དག་ཆུང་ཆུང་རེ་གི་ཐོག་ལ་འཁོན་འཛིན་བྱེད། ཁོང་ཁྲོ་བྱེད། ཞེ་སྡང་བྱེད། ད་ནི་དེའི་ཐོག་ལ་སྐད་ཆ་འདྲ་མི་འདྲ་བཤད། སྟོད་སྨད་གཉིས་ཀྱི་བར་ལ་དཀྲུག་བཟའ་ཚང་གི་བར་ལ་དཀྲུག་དེ་འདྲ་བྱས་བསྡད་ན་དངོས་གནས་ང་རང་ཚོ་ཨ་ནི་ཆོས་བྱེད་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ནི། ཆོས་ཆོས་སུ་མ་སོང་བ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་རང་ཚོ་ཚང་མས་ཨ་ནི་མར་ཤེས་དྲིན་དྲན་དྲིན་གཟོ་གི་ཐོག་ནས་ཕ་མ་ལ་བརྩི་བཀུར། བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་འདྲའི་གི་ཐོག་ནས་རང་གི་བཟའ་ཚང་ཁྱིམ་མཚེས་ཡུལ་མི་ཚང་མ་ལ་བདེ་སྐྱིད། དེང་སང་འཛམ་གླིང་གི་ས་ཆ་གང་ན་ཡིན་ན་ཡང་སྐད་ཆ་ཅིག་ཡོད་རེད། ག་རེ་ཡོད་རེད་ཟེར་ལབ་ན། དཔེར་ན་ཨ་ནི་མགྲོན་ཁང་ཅིག་ཡོད་ན། མགྲོན་ཁང་དེ་གི་མགྲོན་ཁང་གི་བདག་པོ་དེ་ནང་པ་སངས་རྒྱས་པ་ཅིག་ཡིན་ན། མགྲོན་ཁང་དེའི་འོག་གི་ལས་ཀ་བྱེད་མཁན་གྱི་ཨ་ནི་ཞབས་ཞུ་བ་དེ་ཚོ་ཚང་མ་ལ་ཡ་བདེ་སྐྱིད་འདུག་ཟེར། ཁོ་ནང་པ་སངས་རྒྱས་པ་སེམས་བཟང་པོ་ཅན་ཅིག་ཡིན་ན། དེའི་འོག་གི་ལས་ཀ་བྱེད་མཁན་དེ་ཚོ་ལ་དུས་རྒྱུན་དུ་ཚོགས་གཏམ་བཏང་། དུས་རྒྱུན་དུ་རྣ་བ་སུན་པོ་བཟོ། དུས་རྒྱུན་དུ་དཔེ་གཤེ་གཤེ་བཏང་གི་མི་འདུག་ཟེར། མགྲོན་ཁང་གི་མགོ་དེ་ཆོས་རྩ་བ་ཉིད་ནས་ཁས་མི་ལེན་མཁན། རང་མ་གཏོགས་བསམ་རྒྱུ་མེད་མཁན་གྱི་མི་མ་རབས་ཅིག་ཡིན་ན། དེའི་འོག་གི་ལས་ཀ་བྱེད་མཁན་དེ་ཚོ་ཉི་མ་རེ་རེ་བཞིན་དུ་སྡུག་བསྔལ་དང་དཀའ་ངལ། ཉི་མ་རེ་རེ་བཞིན་དུ་ཚོགས་གཏམ་དང་གཤེ་གཤེ་ཟེར་དགོས་ཀྱི་འདུག་དེ་ནང་བཞིན་ང་རང་ཚོ་དེང་སང་གི་དུས་ཚོད་བསམ་བློ་བཏང་ན། དཔེར་ན་མི་ཚང་གཅིག་གི་མགོ་ལ་བསྡད་མཁན་གྱི་ཁྱིམ་བདག་གི་པ་ཕ་དེ། སེམས་བཟང་པོ་ཅན་དང་ཡ་རབས་པོ་ཅན་ཅིག་ཡིན་པ་ཡིན་ན། མི་ཚང་དེའི་ནང་ལ་ཡ་རྒྱུན་དུ་ཁྱིམ་ཚང་དེའི་གི་ཨ་ནི་བུ་ཕྲུག་དང་བཟའ་ཚང་ཚང་མ་བདེ་སྐྱིད་ངང་ལ་བསྡད་ཀྱི་རེད། པ་ཕ་དེ་རྟག་པར་ཞིག་རླུང་བསྟན་བསྡད་མཁན། རྟག་པར་ཞིག་ཁོང་ཁྲོ་ལངས་བསྡད་མཁན། ཁ་ཚིག་རྩུབ་པོ་ཚིག་སྡུག་ཅག་ལབ་བསྡད་མཁན་ཅིག་ཡིན་ན། ཁྱིམ་ཚང་དེའི་གི་སྤུ་གུ་བུ་ཕྲུག་ཡོངས་སུ་རྫོགས་པ་དེ་ཨ་ནི་བདེ་སྐྱིད་ཐོབ་གི་ཡོད་མ་རེད་ལ། སང་ཉིན་རྗེས་མ་ཡར་ཆེན་པོ་ཆགས་ཡོང་དུས་གཤིས་ཀ་དེ་དང་འདྲ་བ་ཁྱིམ་ཚང་གི་སྤུ་གུ་བུ་ཕྲུག་དེ་ཚོ་ཡང་སྤྱོད་པ་ངན་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་ལ་བརྟེན་ནས་རང་རང་སོ་སོའི་གི་ཅུང་ཟད་ཅིག་གཟབ་གཟབ་རེ་བྱེད་ཐུབ་ན་ཡག་པོ་ཞེ་དྲག་རེད། དེ་ཡིན། འདི་ན་དེ་འདྲའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཧ་ཅང་གི་གནད་ཆེན་པོ། རྒྱལ་སྲས་ཆེན་པོ་ཞི་བ་ལྷས་བྱང་ཆུབ་སེམས་བསྐྱེད་ཀྱིས་ནི་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར་ཟེར་ནས། དཔེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ག་དུས་རྒྱུད་ལ་སྐྱེས་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཆགས་པ་རེད་ལ། དེ་ནས་བཟུང་སྟེ་འཇིག་རྟེན་ལྷ་མི་ཐམས་ཅད་ཀྱི་ཕྱག་བྱ་བའི་འོས་སུ་གྱུར་པ་རེད། རེད། དཔེར་ན་ང་རང་ཚོ་འདི་འདྲས་ཀྱི་འདུག་བ། ད་ལྟ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་ཡ་དེ་དགྲ། གཉེན། བར་མ། སུ་འདྲ་པོ་ཅིག་ཡིན་ན་ཚང་མ་ཡོངས་རྫོགས་ལོ་ལ་ཡ་ཨ་ནི་བསམ་པ་བཟང་པོ་བྱེད་ཡ་ཅིག་རེད་བ། དཔེར་ན་ང་རང་ཚོ་མི་གཅིག་ལ། ནད་པ་གཅིག་ལ་ང་རང་ཚོ་སྨན་ཡོན་ཅིག་སྦྱིན་རོགས་བྱས་ན། དེ་མ་དགོས་ད་མི་གཅིག་གི་སྡུག་བསྔལ་ཅིག་སེལ་ཡག་གི་ཆེད་དུ་ཨ་ནི་འབད་རྩོལ་ཆུང་ཆུང་ཅིག་བྱས་ན་མི་དེ་བཟང་པོ་ཅིག་རེད་ཤག་ཟེར་ང་འཇིག་རྟེན་ལ་གྲགས་ཀྱི་ཡོད། ང་རང་ཚོ་མར་གྱུར་སེམས་ཅན་ཐམས་ཅད་རང་དང་རང་འདྲ་བ་ལ་བསམ་བློ་བཏང་བྱས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་ན་དེ་ལས་ཀྱང་འཇིག་རྟེན་ལྷ་མིར་བཅས་པའི་ལྷ་དང་མི་དང་བཅས་པའི་ཐམས་ཅད་ཀྱི་ཕྱག་བྱ་བའི་འོས་སུ་ཅིས་མ་འགྲོ་སྟེ་འགྲོ་གི་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས། སེམས་ཅན་རྣམས་ཀྱི་ཀླད་ནད་ཙམ་བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཞིང་། བསོད་ནམས་དཔག་མེད་དང་ལྡན་གྱུར་ན། སེམས་ཅན་རེ་རེའི་མི་བདེ་བ་དཔག་ཏུ་མེད་པ་བསལ་འདོད་ཅིང་། རེ་རེ་བོ་ཡོན་ཏན་དཔག་མེད་དུ་སྒྲུབ་པར་འདོད་པ་སྨོས་ཅི་དགོས། ཤིན་ཏུ་ཐུགས་དག་པོ་རེད། ཡིན་ན་ཡང་ང་རང་ཚོ་མི་འདི་ཚོས་ཀྱིས་རང་མཐོན་པོ་ཅིག་བྱེད་བསམ་གྱི་ཡོད་རེད། རང་ཕྱུག་པོ་ཅིག་བྱེད་བསམ་གྱི་ཡོད་རེད། རང་ཡག་པོ་ཅིག་བྱེད་མི་བསམ་མཁན་གཅིག་ཀྱང་ཡོད་མ་རེད། ཡིན་ན་ཡང་བྱ་བ་ལས་ཀ་སྒྲུབ་ཡོང་དུས་གོང་ལ་ཨ་ནི་རང་འདོད་རྐྱང་རྐྱང་གི་སྒྲུབ་བཞག་པ་ཡིན་ན། རང་དམའ་འགྲོ་གི་རེད། རང་ཆད་འགྲོ་གི་རེད། རང་མེད་པ་ཆགས་འགྲོ་གི་རེད། བྱས་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཀྱིས་ཡང་། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་དང་འཇམ། ད་ག་རང་གསུངས་འདུག། དེ་འདྲ་བྱས་ཡོང་དུས་ང་རང་ཚོ་ག་དུས་ཡིན་ན་ཨ་ནི་རང་གཅེས་འཛིན་ཟེར་ཡ་དེ། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། འོ་འདུག་སེ་བྱས་ནས་བསམ་བློ་བཏང་བྱས་ཨ་ནི་རང་གཅེས་འཛིན་དེ་ཏོག་ཙམ་ཤུགས་ཆུང་རུ་བཏང་། རང་ལས་གཞན་པ་བཟའ་ཚང་ནས་འགོ་བཙུགས་ནས་ཕ་མ་ནས་འགོ་བཙུགས་བྱས་ཉེ་རིང་སྤུན་ཀྱག་ཡུལ་མི་ཁྱིམ་མཚེས་གྲོང་སྡེ་ཕ་ཡུལ་འདུག་སེ་བྱས་ཡོང་དུས་གོང་ལ་ཨ་ནི་དེ་ཐམས་ཅད་ལ་ཡ་གཞན་ཕན་གྱི་བསམ་བློ། ཕན་སེམས་ཀྱི་བསམ་བློ། ལྷག་བསམ་རྣམ་དག་ཅིག་ཡོད་པ་ཡིན་ན་ད་དེ་དུས་གོང་ལ་དངོས་གནས་མི་དེ་གི་བདེ་སྐྱིད་ལྡན་པ་ཡོང་གི་རེད། མི་དེ་ལ་དོན་དམ་པའི་གི་ཁེ་བཟང་དེ་དེ་དུས་ཡོང་གི་རེད། རེད་རེད། ང་རང་ཚོ་དཔེ་བཞག་ན་ད་ལྟ་རྫོང་གཅིག་དང་ཞིང་ཆེན་གཅིག་དང་དེའི་འོག་ལ་མར་སླེབས་པ་ཡིན་ན་ང་རང་ཚོ་དཔེ་འདི་གི་གྲོང་ཚོ་དང་གྲོང་རྡལ་ལ་སོགས་པ་འདི་ཚོའི་གི་གྲོང་དཔོན་གཅིག་གི་ཚུན་ཆད་དེ། ཅུང་ཟད་ཅིག་ཁོ་གཅིག་གྲོང་པ་དེའི་ནང་ནས་ཡིན་ན་གྲོང་པ་དེ་གི་མི་སྤྱི་ལ་ཡ་བསམ་བློ་ཏོག་ཙམ་བཏང་གི་འདུག་བསམ་མཁན་དེ་ཡར་བཞག་གི་རེད་མ་གཏོགས་ང་རང་མ་གཏོགས་བསམ་རྒྱུ་མེད་མཁན་གི་མི་དེ་རྩ་ནས་བཞག་གི་མ་རེད། འཛམ་བུ་གླིང་གི་ས་ཆ་གང་ལ་སོང་པ་ཡིན་ན་གཞན་ཕན་ཅན་གྱི་མི་དང་། སྤྱི་དོན་ཅན་གྱི་མི། སྤྱི་སེམས་ཅན་གྱི་མི་ཐམས་ཅད་དཔོན་པོ་ལ་འགྲོ་གི་རེད་མ་གཏོགས་ཨ་ནི་རང་ཁོ་ན་མ་གཏོགས་བསམ་རྒྱུ་མེད་མཁན་གྱི་རིགས་དེ་རྩ་བ་ཉིད་ནས་དཔོན་པོ་ལ་འགྲོ་གི་མ་རེད། རྩ་བ་ཉིད་ནས་མི་ཆེན་པོ་ལ་འགྲོ་གི་མ་རེད། དཔེ་བཞག་ན་ང་རང་ཚོ་དེང་སང་གི་དུས་ཚོད་ཅིག་ལ་ཡ་བསམ་བློ་བཏང་ན། ཨ་རི་གི་དཔེར་ན་ནེལ་སོན་མན་ཌ་ལ་ཟེར་ཡས་ཀྱི་དེ་འདྲའི་གི་འཛམ་གླིང་གི་ཐོག་ལ་ཡ་འཛམ་གླིང་ཞི་བདེ་གཟེངས་རྟགས་ཕུལ་ས་གི་ཨང་དང་པོའི་གི་དཔེ་སྐད་གྲགས་བཞག་བསྡད་མཁན་གྱི་གྲངས་དེ་ཚོ་ག་རེ་བྱས་ནས། ཁོ་མི་རིགས་ནག་པོའི་གི་ཆེད་དུ་ལོ་18་ཀྱི་རིང་གང་ལ་བཙོན་ཁང་ལ་འཛུལ་ནས། མི་རིགས་གཅིག་གི་ཆེད་དུ་དེ་འདྲ་གི་ལས་ཀ་མང་པོ་བྱས་པ་དེ་ལ་བརྟེན་བྱས་ཁོ་ཨ་ནི་འཛམ་གླིང་ཞི་བདེའི་གཟེངས་རྟགས་ཕུལ་བ་རེད་མ་གཏོགས། ཁོ་རང་ཉིད་ཀྱི་རང་དོན་རྐྱང་པ་སྒྲུབ་བསྡད་མཁན་ཅིག་ཡིན་ན་འཛམ་གླིང་ཞི་བདེ་གི་གཟེངས་རྟགས་མ་དགོས་ད་པ་གཟེངས་རྟགས་ཆུང་ཆུང་ཅིག་རག་སྲིད་ཀྱི་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་ག་དུས་ཡིན་ན་གཞན་ཕན་གྱི་བྱ་བ་ཅུང་ཟད་ཅིག་བསྒྲུབས་པ་ཡིན་ན་དེ་ལ་ཡང་ཨ་ནི་རིན་ཐང་ཅིག་ཡོད་རེད་ལ། བྱང་ཆུབ་ཀྱི་སེམས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་ཡ་དེ་ལ་བསམ་བློའི་གི་ཁ་ཤུགས་ཡོད་པ་ཙམ་གྱིས་ཀྱང་ཨ་ནི་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཐོབ་བསྡད་པ་འོ་དེ་འདྲ་ཅིག་རེད། དེའི་གི་རྒྱལ་སྲས་བྱང་ཆུབ་སེམས་དཔའི་ལམ་ཉམས་ལེན་གྱི་རིམ་པ་གི་ནང་ལོགས་ནས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་བཅུ་པ་དེ་བྱས།